ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་སྐད་བརྗོད་ག་ཅེ། Welcome back to my channel. ད་ང་ཡིན་ད་རིང་ད་སྟན་པ་སླེབས་རེད། དེ་ལ་ནོ་དུས་ཚོད་ཁེ་ཤིང་། ནང་ལ་ནོ་དུས་ཚོད་ཁེ་ཤིང་། སོ་ང་ཚོ་མོལ་ལ་སླེབས་རེད། ང་ཚོ་ཕྱི་ལ་འགྲོ་ཤིང་། ཏིས་ཡག་འགྲོ་འོན་ཁེ་ཏིས་ཝར་ལི། ཡ། ད་དུས་ཚོད་ཁེ་བ་སླེབས་རེད། ད་རིང་མོ་ཨིབ་ནིང་མོལ་ལ་འགྲོ་རེད། ཞོགས་ཀས་ང་ཚོ་འཆམ། ལུང་པ་ལ་མི་ད་མི་ཀོ་རོ་ན་བྷ་རེ་སི་རྫོགས་ཤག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 ་ལས་རེད། ཁྲོ་འགྲོ་ཤག་ད་གོ་མ་གན་འགྲོ། ད་ལབ། ཛིང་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 ། སྨྱོ་རེད་ལ་ཡིན་ད། སྨྱོན་པ་ཆགས་རེད་ལ་ཡིན་ད། འདི་ཉོ་ན་ད། How is it? Korean ཆགས། Korean. ཨལ་པར་གེ་མི་འདུག་ཏོག་ཤོབ་ལེན་འདི་ར་སྟོང་པ་སྟོང་པ་རེད། ཀོ་བིད་ཀྱི་དོན་དག་ལ་ར་ཚང་མ་བར་བར་ཆོད་ཡིན་ཟེར། སྟོང་པ་ཞིག་ཏོག་ཤོབ། མི་ཤི་ད་བ་རེད། པུ་ཏ་ལ་འགྲོ་ལངས་ཤེས་དུ་ཚོད། ཁ་ཅིག་ལ་མི་འདི་ལ་མི་རྫུན་མ་མང་དྲགས་ནས། མི་དངོས་གནས་རེད། ཀུ་ཅི་ག་ནས་ད་ཞེ་དུ་མི། ད་ང་ཚོ་ཧ་སན་བེར་ལེ་དེ་ཨ་ད། ཁ་ཆེ་ད། ད་ཇུ་ཏ་ད་ག་དེ། ཇུ་ཏ་ལ་འདི་ར་ཆེ་ཡོད་མ་རེད། ད་ག་རེ་རག་ན་རག་ལ་ཡོད་འདི། ཇུ་ཏ་ད་ད་ཉིན་ཐང་ཆེ། ང་རང་གི་black and white རེད་ཟེར་རེད། ཡེ། ཀུན། མ་སེ་ང་black and ཏག་ཏག་ཇུ་ཏ་ད་ག་ལེ་རེད། ཇུ་ཏ་ཡ་ཡོད་ད་མོ་ཡིན་ན་ཐིང་ལག་ད་ཁ་ཤས་ང་ཚོ་སེལ་ཨའི་ཊམ་གཅིག་པོ་ལྟ་བོ་ར་དེ་ཇུ་ཏ་ད་གང་འདོད་ད་ཨོ་རི་ཇི་ནལ་པ་རའི་སི་ང་ཚོ་ཉོ་གི་ཡོད་མ་རེད་ལ་ཡིན། རི་བོག་མགོ་ད་ཉོབ་སྦྲུལ་མགོ་ལེབ་འགྲོ་དེ་ལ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 ེ། ཨའི་མགོ་ཉོབ་བེར། བི་ཌིའོ་རྒྱག་གི་འདུག་པར་བྱས་མ་རེད། བི་ཌིའོ་བྱའོ། ད་ང་ཚོ་ཡི་གེ་ནང་ཐིག་གི་འདུག་ནག་རི་ནག་རི། མཐོང་གི་འདུག་ང་མཐོང་གི་འདུག་ཁྱེད་ད་མཐོང་ཡོང་རུང་འདུག་ཁྱེད་ད་ལོ་ནག་པོ་ཁྱེད་རང་འོང་ཕྱིན་འདུག་ང་ད་ལོ་དཀར་པོ་ཁྱེད་མཐོང་གི་འདུག་ཁྱེད་མཐོང་གི་འདུག་ཡ། དེ། ཧུ་ཧ་ཧུ་ཧ། ད་ད་རིང་ཅིག་རག་སོང་། ག་རེ་རག་སོང་། So far, is it jacket? ག་རེ་རེད། གང་ལ་གང་ལ་ཡིན། Blazer, jacket. འདི་འདྲ་ཙམ་ཙམ་མ་བྱེད་དམ་སྤུས་ཀ་ཆེ་ཤོས་འདུག सपनों की दुनिया में आया, देखो सपनों की दुनिया। ओ मेरे सपनों के सौदागर। ཉིན་ཅེ་ང་ཚོ་ཨེལ་བི་ཉོ་ཡ་འགྲོ་འདུག་གཉིད་ལམ་བཏང་སོང་གཉིད་ལམ། དང་པོ་ང་ཚོ་དེར་འགྲོ་རེད། Urban Outfitter། དེ་ནེག་སི་ང་ཚོ་དེར་འགྲོ་རེད། རའིཊ་ཁེ་སང་། ཡེས། ཧོ་འགྲོ་ན་འགྲོ། གདོང་པ་མཐོང་གི། ཁྱེད་རང་གདོང་པ་མཐོང་གི། ངའི་སེམས་པ་ཁྱེར་སོ་ཁྱེར་སོ། ངའི་སེམས་པ་ལ་སོ་ལ་སོ། ད་ཨིན་ག་རེ་རེད་ཆེ་ཨིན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 ། ཨའི་དགོས་ན། ཨའི་དགོས་ན་ཨ་ཚ་སྒོམ་ས་ཕོ་ར། ཨིན་ཤེས་ས་ག་ཅི་ད་ཡོད་ན་མེད་ན་རེད་ཟེར་ད་བུ་མོ་བ་ཅི། ང་ལ་ཨའི་དགོས། भैया जी कहाँ हो? मेरे को बड़ा साइज चाहिए। སྤུ་གུ་ཅིག་སའི་ཛི་དེ་ཤ་ར་སྒོར་མོ་59་གཅིག་པོ། ད་ང་སའི་ཛི་རྐང་པ་ཏག་ཏག་ཏུ་འདུག་ད་ཡིན་ནའི་འདི་ལས་ཆེ་གཅིག་འདུག་རེད་ཤི་ད་ཡིན་པ། What did I say? What did I say? དར་གོས་ལམ་པས། ཏག་ཏག་འདུག་ག་འདི་མོ་ཀ་ལེག་ཤན་ལས་འདུག་ ཡ། Hunters. ཨ་ཅེ་འདི་དགོས་ལ་ཡིན་ཟེར། ཆོ་ལོམ་ཆོ་ལོམ། རྒྱ་མི་རིགས་ཀྱི་ཁ་ལག་ཟེར། རྒྱ་མི་རིགས་ཀྱི་ཁ་ལག་རྒྱ་མི་རིགས་ཀྱི་ཁ་ལག་ད་ནི་ཤོ་པིང་ཚར་རེད། ཨ་ལོ་རོ་རེད། ད་ནང་འགྲོ་ཡ་མོག་མོག་ལྷག་མ་དེ་ཟ་རེད། མོག་ཞིག་ལག་འགྲོ་རེད། མོག་ཞིག་ལག་འགྲོ་རེད། ང་མཉམ་བཏང་དེ་རེད་ཡང་། ཨ་མ་ཤི་སུ་མོ་ཧོར་ཏོས། ན་ཇ་ནེ་ཀེ་ས་ལག་ཏ་ཧེ་ལ་སྐེ། སིང་རེ་ཤི་ཀེ། ད་ཉང་སྐུ་ཆུ་སམ་ཤ་རུ་ཁན་ད་ཀ་ཇལ་འདི་གོ་ན་ད་ངུ་ཡེར། ཨ་འདི་ནས་ས་རེ། ང་ཀ་ནི་ནུ་ཅོ། ན་ཇ་ནེ་ཀེ་ས་ཨེ་ས་སི་ཧེ། बुझती नहीं है क्या प्यास है, क्या नशा इस प्यार का। कर मैंने तुझे चाहा सनम, अब तो मेरा दिल जागे ना सोता है, क्या करूं हाय। था ना। कुछ कुछ होता है। क्या करूं? ངུ་ཡ་དེ་འདྲ་འདུག་གཞས་པུར་ཟུམ་མ་དང་ལ་དེ་at least कुछ कुछ होता है ད་ཤིང་གི་འདུག་འགྲིག་ཤི་ད། ཤ་རུ་ཁན་ལག་པ་ད་རུ་འདུག་གི། ཝའོ་གཞས་རྩོམ་མཁན་གསར་པ་སླེབས་འདུག་ལ་ནི། ཀལ་ཀི་རི་ལ་རྩམ་པ་རུ་བཟོས་འདུག་འོན་ཏེ་ཁོང་ཚོས་གྲོ་དེ་བ་ཉོ་གོ་རེད། ཨོར་གེ་ནིག་རེད། ཨོར་གེ་ནིག་དེར་ཉོ་ལ་ཡང་འདི་ཚོང་ཁང་བྷ་རན་ཆེས་མང་པོ་ཡོད་རེད། བྷ་རན་ཆ་མང་པོ་ཡོད་རེད། ཚོང་ཁང་དེ་ཅི་ཡ། དེ་ལ་གཅིག་འདུག་ཨ་ནི་ངའི་ནང་འགྲམ་དེ་ལ་གཅིག་ཡོད་རེད། ཌའུན་ཊའུན་ནང་ལ་གཅིག་ཡོད་རེད། ད་ང་ཚོ་ཤོ་པིང་མོལ་འགྲོ་ཚར་ནས་ད་ང་ཚོ་ཊེན་སི་ཊེ་ཤན་ཊེན་སྒུག་ཨ་ནི་དེ་ནས་ཡར་ལོག་འགྲོ་ཡ་རེད། ཨ་ནི་འདི་སིག་ནལ་འདི་རྒྱག་གི་ར་ཡ་སྟེ་ལ་ང་ཚོ་འདི་ཡོད་རེད། ཝེ་ལི་ཝི་ལེཇ་ལ་ནི་ཡ་ཅ་ལག་རྙིང་པ་བཙོང་ས། ཨ་ནི་སྔོན་མ་དེ་བ་ད་ས་ད་ག་རུ་ཞུ་འགྲོ་བ་ཞིག་ཡོད་ར། ནང་ཆེ་ཅ་ལག་འགྲོ་རྙིང་མ་འདི་མཚམས་མཚམས་ཡག་པོ་འདི་ར་རེད། གོང་ཁེའུ་གང་ལ། ག་ལ་ཡོད། ཝེ་ལི་ཝི་ལེཇ་དེ་གང་དེ་རང་ཡོད། ཁ་སང་ང་ཚོ་དེ་ཀལ་ཀི་རི་གཡས་གཡོན་ལ་BC་ལ་ཞིག་རེད། འོན་ཏེ་ང་ཚོ་ཉི་མ་ཚ་དྲགས་ནས་མེ་ཤོར་འདུག་ཨ། འོན་ཀྱང་ང་ཚོ་ད་ལྟ་དུ་བ་ཁོ་ར་ཀལ་ཀི་རི་ལ་ཞིག་དུ་བ་ཕྱུར་ཕྱུར། མི་རིགས་པ་གོང་རོ་མཐོང་དེ། མི་འགྲོ་ནང་ཞིག་ར་ཧ་ལས་པ་མཐོང་གི་མི་འདུག་ཡིན་ནའི་གནམ་དང་ཧ་གོ་ད་ཇི་སྟ། གནམ་ཐིབས་སྐྱོ་རོ་ཞིག་དང་ཡང་ན་ཐིབས་སྐྱོ་མར་འདུག་ར། ཡ། ཕོ་རོ་ཕོ་གི་ཆ་དུ་ཕོ་གི། སི་མོག་སི་མོག་སི། ཁེ་སོ། དེ་ལ་སྒོར་མོ་འདིར་བཞག་65་ཆ་ས་ནི་སྒོར་མོ་30་བཏང་འདུག 50%། ངས་ཉོས་ཤིང་ཡིན། སྙིང་རྗེ་མོ་མཐོང་སོང་། ཀ་ལར་དང་རྒྱུ་ཆ་དང་ཚང་མ། ཨ་ནི་གཅིག་དེ་ཤོར་ཊི་ཤོར་ཊི་རེད། ཤོར་ཊི་སྙིང་རྗེ་མོ་མཐོང་སོང་། ཨ་ནི་ཇུ་ཏ་ས་ཅིག་སྟོན་ས། ཇུ་ཏ་དེ་ཉོ་དགོས་བསམ་སོང་། ད་ཡིན་ན་ཡང་ཇུ་ཏ་ཏིས་ཅིག་དོག་དྲགས་འདུག་ར། རྐང་པ་ལ་ཏིས་ཅིག་བཙིར་གྱི་འདུག་ཁ་ཅིག་ལ་ན་སྤུ་གུ་ཅིག་སའི་ཛི་3.5་རེད་ར། ང་སའི་ཛི་4.5་འདོད་ད་ཡིན་པ། ཨ་ནི་ཁོང་ཚོ་གི་དེ་སྤུ་གུ་ཅིག་ལ་སའི་ཛི་རེད། དེ་ལས་ཆེ་ཡོད་མ་རེད་ལ། ཨ་ནི་ཉོ་ཡ་མི་འདུག་ལའིཀ་ཊའིཊ་ལ་ན་གལ་སྲིད་ཨུམ་སུ་མཐུག་པོ་རུ་གྱོན་འགྲོ་ཕྱིན་ན་ནི་ཊའིཊ་ཆེར་འདུག་ར། གཞན་པ་ད་ཨོ་སི་ཏུ་ཡིན་ན་ཡང་འདི་ཏིས་ཅིག་ཆུང་དྲགས་འདུག་རྐང་པ་ལ་གྱོན་ན་དཔེ་ཆུང་ཆུང་མཐོང་གི་འདུག་ཡ། ཨ་ནི་ཉོས་མེད། ཨ་ནི་ད་རིང་ག་ཅི་10་པཱསི་ཨེ་འདྲ་འགྲོ་ཞིག་རེད་ཤག་དང་པོ་ང་ཚོ་དེ་ཡང་ནི་གྲོགས་མོ་ཚོ་ལས་ཨ་ནི་ང་ཚོ་དེ་ལ་མོག་མོག་རུ་ས་ཞིག་དགོང་དག་མཚན་ཏིས་ཕྱི་པོ་རུ་ཞིག་བསྡད་ཡིན་པ། ཨ་ནི་ད་རིང་གཟའ་སྤེན་པ་ཨ་ནི་ཞོགས་ཀས་གྲོགས་མོ་མོ་ཞོགས་ཀས་ཆུ་ཊི་ཨིབ་ནིང་ལས་ཀ་ཡོད་ལ་ས། ཨ་ནི་ང་གཉིས་ཞོགས་ཀས་ད་ག་འཆམ་ག་འགྲོ་ལ་ཡིན་པ། ཨ་ནི་ཐག་རིང་པོ་མ་འགྲོ་བྱས་དེ་རྩ་དེ་ལ་ང་ཚོ་རྒྱལ་ས་ནང་ལོགས་ཁོ་རང་ལ་ནི་མོལ་དེ་ལ་ང་ཚོ་ད་ག་འཆམ་འགྲོ་ཡིན། ད་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་འོ་བསམ་སོང་། ཨ་ནི་ད་རིང་གི་གུང་སེང་འགྲོ་བཞིན་ན་ད་དེ་འདྲའི་འགྲོ་ཅིག་ང་སི་པེན་ཕྱིན་ཡིན། ང་དང་ང་གྲོགས་མོ། འོ་འདི་བྱས། ཨ་ནི་ད་ལྟ་བརྙན་ཐུང་འདི་ཡང་མཚམས་མ་བཞག་སྔོན་ནས་ང་ཞུ་བ་ལ་བ་རི་ཀུ་ཨེ་སི་ཅིག་བྱེད་དགོས་བསམ་སོང་ར། རི་ཀུ་ཨེ་སི་དེ་ག་རེ་རེད་ལབ་ན། ད་ཉེ་ཆར་གསར་འགྱུར་ནང་ལ་འདི་གོ་བ་འགྲོ། ད་ལྟ་སྦེལ་ཀོབ་ལ་ནད་ཡམས་འདི་དཔེ་མང་པོ་ཁྱབ་ཤག་ལབ་འདུག་ར། ཨ་ནི་ཁྱབ་ཤག་ལབ་དུས་ཙམ་པ་ལ་ཨ་ནི་སེམས་པ་ལམ་སང་ཁོ་རང་ཨ་ནི་སེམས་ཁྲལ་རོགས་ཅིག་ཡང་སླེབས་སོང་ར། ང་རང་སྦེལ་ཀོབ་ལ་ཡིན་དུས་ཙམ་པ་ལ་ང་རང་སེམས་ཁྲལ་ཡང་སླེབས་སོང་། འདི་དང་མཉམ་དུ་ཨ་ནི་ང་རང་ཨ་མ་ར། ཨ་མ་རྒྱ་གར་ལ་བསྡད་ཡོད་དུས་ཙམ་པ་ལ་ཨ་ནི་གང་ལས་མང་ཨ་ནི་སེམས་ཁྲལ་འགྲོ་ཅིག་ སེམས་པ་ལ་སླེབས་ར། སླེབས་དུས་ཙམ་པ་ལ་ད་ཞུ་བ་དེ་ག་རེ་ལབ་ན་ད་གཞོན་སྐྱེས་specially like ལོ་young age ད་ཁོང་ཚོ་ལ་ནི་ཞུ་བ་རྒྱག་ཡིན་འགྲོ་སོང་ར། ཞུ་བ་དེ་ག་རེ་རེད་ལབ་ན་གལ་སྲིད་ཕྱི་ལོགས་ལ་འགྲོ་དགོས་མེད་ན་ཨ་ནི་མ་འགྲོ་རོགས་གྱིས་ལབ་ཡིན་འགྲོ་སོང་ར། སྤྱིར་བཏང་གི་སྦེལ་ཀོབ་གཞིས་ཆགས་འདི་ཡོ་ཡོ་འཁྲུག་པོ་ཡོད་རེད་ར། ནམ་རྒྱུན་གཞོན་སྐྱེས་ཚོ་ཕྱི་ལོགས་ལ་འགྲོ་ཡ་བྱས་སྦག་སྦག་བཏང་ནས་ཡར་མར་འགྲོ་ཡ་འགྲོ་དང་ཨ་ནི་ཀེམ་དང་པོ་དེ་བ་ཡོད་ར། ད་ཟ་ཡ་འཐུང་ཡ་འཛོམས་ས་འདི་མང་པོ་ཡོད་དུས་ཙམ་པ་ལ་ཨ་ནི་ཀེམ་དང་པོ་དེ་ནས་ཡར་འཁྱམ་འགྲོ་ཡ་རུ་དེ་འདྲས་རུ་མེ་ཨོ་འགྲོ་བྱས་ན་ཡང་ཆུ་རྒྱག་ས་འགྲོ་དེ་འདྲས་འགྲོ། ད་དེང་སང་close བྱས་ཡོད་བྱས་མེད་ད་འོ་འདི་ད་ཧ་གོ་མ་སོང་ར། ཡིན་ནའི་ཡང་གཞིས་ཆགས་ཁོ་རང་ལ་restriction དེ་འདྲས་མང་པོ་བཟོས་ཡོད་རེད། rules འདི་མང་པོ་བཟོས་ཡོད་རེད་ལབ་སོང་། ཨ་ནི་འདི་གཞི་བཟུང་follow བྱེད་རོགས་གྱིས་ལབ་ལབ་ཡིན་འགྲོ་སོང་ར། ཨ་ནི་གཞོན་སྐྱེས་ཚོ་གལ་སྲིད་ཕྱི་ལོགས་ལ་འགྲོ་བ་འདྲ་བྱས་ན་ར་སེམས་པ་ལ་ར་གཞིས་ཆགས་ཀྱི་ཤ་ཞེན་ལབ་ནའི་འདྲ། གྲོང་པ་གི་ཤ་ཞེན་ལབ་ནའི་འདྲ། ནང་མི་གི་ཤ་ཞེན་ལབ་ནའི་འདྲ། འོ་འདི་བསམ་བློ་བཏང་ནས་ར་གལ་སྲིད་emergency མེད་ན་ཨ་ནི་སོ་སོ་ནང་ལ་ནི་ཡག་པོ་བྱས་ནས་བསྡད་རོགས་གྱིས་ལབ་ལབ་ཡིན་འགྲོ་སོང་ར། གལ་སྲིད་ཁྱོད་ཚོ་རུ་ན་ནས་པས་ན་ན་ཨ་ནི་སོ་སོ་གི་གཟུགས་པོ་physically strength དང་immune system གི་པ་བའི་ཨ་ནི་དྲག་ཡ་གི་རེ་བ་འདི་ཡོད་རེད། གལ་སྲིད་ན་བ་འདྲ་བྱས་ན། ཡིན་ནའི་ཡང་རྒན་གོག་འདི་ལ་ན་ཚ་འདི་འགོས་པ་འདྲ་བྱས་ན་ཨ་ནི་ཁོང་ཚོ་ཨ་ནི་གལ་སྲིད་ན་ཡ་ཅིག་འགོ་བཙུགས་ཚར་ན་ཨ་ནི་དྲག་ཡ་དང་དེ་འདྲའི་ཨ་ནི་immune system འདི་ཚོ་strong འདི་ག་མེད་དུས་ཙམ་པ་ལ་ཨ་ནི་COVID གི་virus ལ་ཨ་ནི་fight བྱེད་ཡ་དང་འདི་འདྲའི་དཀའ་ལས་བྱས་ནས་ཨ་ནི་འདས་གྲོངས་སུ་འགྲོ་ཡ་གི་ཨ་ནི་ཉེན་ཁ་ཡང་ཡོད་རེད་ལབ་ནས་ཨ་ནི་ལབ་ཡིན་འགྲོ་སོང་ར། ད་འདི་ལབ་དགོས་འབོད་སྐུལ་ཞུ་དགོས་འདི་ར་ང་དང་ང་འདྲ་བའི་ཨ་ནི་ཕྱི་རྒྱལ་ལ་ཡོད་བྱས་ཕ་མ་རྒྱ་གར་ལ་བཞག་གི་ཡོད་ཚང་མ་ལ་སེམས་ཁྲལ་གཅིག་པ་གཅིག་སེང་ཡོད་རེད་ཡ། གལ་སྲིད་ཁོང་ཚོ་རུ་ན་ན་སྨན་ཁང་གི་situation ད་སྨན་ཁང་འགྲོ་བྱས་ནས་གི་facility ང་ཚོ་དེ་ལ་ཡོད་པ་འགྲོ་རྒྱ་གར་ལ་མི་འདུག་ཨ། སྔོན་ནས་ང་ཚོ་second wave འགྲོ་དེ་སླེབས་དུས་ཙམ་པ་ལ་རྒྱ་གར་ག་འདྲ་ཞིག་ན་ཚོ་མྱངས་བསྡད་འདུག་འོ་ནས་འགྲོ་མ་མྱངས་ཡ་ཆེད་དུ་ཨ་ནི་སྔོན་ནས་ནི་གཟབ་གཟབ་གང་མང་མང་ནི་བྱེད་རོགས་བྱེད་ད་ལབ་ནས་ལབ་ཡིན་འགྲོ་སོང་ར། ང་རང་འགྲོ་བྱས་ན་གྲོགས་པོ་གྲོགས་མོ་ཕ་གིའི་རྒྱ་གར་ཡོད་དུས་ཁོང་ཚོ་ཕྱི་ལོགས་ལ་གཅིག་འགྲོ་ཡིན་འཆམ་འགྲོ་ཡིན་ལབ་ནས་ངས་བཀའ་བཀྱོན་བཏང་ཤོད་ཀྱི་ཡོད། ད་ཁྱོད་ཚོ་ཨེ་འདྲས་འགྲོ་དགོས་ཡ་མེད་ན་ནི་ག་རེ་བྱས་ནས་འགྲོ་གི་ཡོད་ཟེར་ལབ་ནས་ཡོད། སོ་སོ་ནང་ལ་ཕ་མ་ཡོད་མ་རེད་ཟེར་ལབ་ནས་ཡོད། འབུ་དེ་ཁྱེད་རང་གིས་ད་གཙང་མ་བྱེད་ཡིན་ལབ་ནས་ལབ་ཡོད་སྲིད་རེད། ཡིན་ན་ཡང་within ཨེ་འདྲས་གཅིག་ལ་འགོས་ཚར་ན་ཨ་ནི་ཁྱབ་ཡ་མ་གཏོགས་ཡོད་མ་རེད། ཨ་ནི་འོ་བྱས་ནས་ཚང་མ་ལོ་ལ་ནི་གཟབ་གཟབ་གང་མང་མང་གནང་རོགས་བྱེད་ད་ལབ་ནས་ཞོར་དེར་འདི་YouTube བརྒྱུད་ནས་ལབ་ཡིན་འགྲོ་སོང་ར། YouTube སྐད་གྲགས་ཆེན་པོ་ད་གང་ཡང་མེད་ར། ཡིན་ནའི་ཡང་ངེད་ཀྱི་subscriber རུ་ལྟ་ནས་རེད། སུས་ལྟ་ནས་རེད། ཨེ་འདྲ་ཁྱབ་བསྒྲགས་རུ་བྱེད་ན་ཨ་ནི་ངའི་ག་ཅིག་ད་request དེ་མི་གཅིག་ལ་ལབ་ར་ནས་པའི་དཔེ་ཁེ་ཕན་ཅིག་ཡོད་ར། ཨ་ནི་འོ་བྱས་ནས་ནི་ཚང་མ་ལ་འབོད་སྐུལ་ཞུ་ཡིན་འགྲོ་སོང་། ཨ་ནི་འདི་དང་མཉམ་དུ་Let's fight together Bylakuppe. ཨ་ནི་ཚང་མ་ལོ་ནི་རྗེས་ཀྱི་བརྙན་ཐུང་རེ་མཇལ་ཡོང་། ཨ་ནི་bye bye, stay safe.